ཡག་པོ་བྱས་པ་དང་ད་དུང་ཚུར་སྡུག་སྡུག་ཅག་ཞིག་མེད་པས་ཡག་པོ་བྱེད་མགྱོགས་དེ་སྡུག་པོ་རེད་ཤག་རྒྱུ་དག་མེད་མགྱོགས་འདྲེ། 中央几个W是两个W。 上海卖冬虫夏草怎么样？ཧ་གོ་རུ་གོ་མེད་ད། 哦，小允子嘞都知道，我那怕吃连落回没好多。其实他也是个可怜人噻，他可怜是他的课题，为什么要跟甄嬛那个呢？ མོ་རང་སྙིང་རྗེ་པོ་དེ་མོ་རང་སོ་སོའི་མི་ཚེའི་དོན་དག་རེད་མི་ཤེས། ཀྲུང་ཧན་གྱི་སུན་སྐྱོང་མ་ར། ཀྲུང་ཧན་ལ་འདི་བྱེད་བྱེད། ད་ཉོ། ཨོ་ད་ངས་འདི་ཁུ་དུང་སྐམ་བཞག་ཁོ་ཚོ་བསྡད་ཚེ། 做什么项目噻？ 拍我དེ་རིང་སྔ་པོ་རེད་བྱས་པ། འདི་གའི་ཆུ་ཚོད་ག་ཚོད་ཙམ་ནས་བྱས་སོང་། ཁོ་རང་ཚོ་ཧ་གོ་ཉེ་ཡོད་པས། ཆུ་ཚོད་6་པ་ཙམ་ནས་བྱས་པ་ཡོད་ད། 延禧里面དགའ་ཤོས་སུ་ཡིན་པ་ས། 延禧里面དགའ་ཤོས། 皇后。 延禧里面དགའ་ཤོས་皇后。 哇，皇后 དངོས་གནས་སྙིང་རྗེ་རེད། དོ་སྙིང་རྗེ་ཅོག་རེད། ཤི་གི་ཡག་པོ་ཅོག་རེད། 养老护理这个岗位对于我感觉不怎么样，还是挺累的吧，养老护理相对。 还是感觉会有一点难吧。 ཁྱེད་རང་ད་ལྟ་ལས་ཀ་ག་རེ་ནི། ས་སློབ་ཕྲུག་ནས་རེད་ས། ང་华政ནས་རེད། ད་དེང་གི་དུས་ཨ། ཡང་华政གི་六七ཡོད་ལབ་ད་ད་ནི་དོ་ཨ་སུ་དི་ནས་ང་ཐད་གཏོང་རྒྱག་བལྟས་དེ་ཉིན་རེ་འོང་བ་ར། ང་ཧ་གོ་ཅེ། ང་延禧攻略ཉི་མ་ཉི་མ་爱奇艺ག་ད་འདྲ་ཆ་ཚང་ལབ་ཡག་རེད། ང་ཀོ་མ་ར། དེ་ག་ཡོད་དུས་དེ་ད་ད་ལྟ་བཏང་མེད། དེ་དུས་ང་དེ་དུས་འདི་རེད། ཐུ་ཀྲིང་ལབ་ཅག་དེ་དུས་ག་རེ་དེ་延禧攻略ད་དེ་མིན་ཧར་ས་ཤོད་གཞན་པའི་དེ་མིན་如懿传ས་རེད། དེ་གཉིས་ཀྱི་འོ་དེ་ཆེམ་བཟོ་བས། ང་ཞིབ་འཇུག་ལམ་སོ་སོའི་བཏང་རྒྱུ་རེད། 推荐大学生兼职吗？ ཝ། ང་སྐད་བཤད་དུས་དངོས་གནས་ལྕགས་དེ་ཁོང་ཚོ་མངོན་གསལ་དོད་ལ་ནང་ཁྱེད་ཚང་མི་སྐྱེ་བོ་བྲིས་ཀྱི་ཁ་ནི་ཁ་མི་འདུག་དེ་ད་སྐད་བཤད་དུས། ཀ་ལས་ཐུང་འདུག་འདྲ་རེ་བཤད་ན་འདྲ་བཤད་ན་ནི་ཡང་གང་དེ་ངས་མཐོང་གི་འདྲ་བཤད་ན་འདྲ་རེ་བཤད་ན། 哦。推荐大学生兼职吗ས། 推荐呀。 ཁྱེད་རང་སོ་སོའི་ཕ་མའི་生活费ལེན་འོང་ན་ལེན། སོ་སོའི་ལས་སོ་སོའི་ལས་འདི་བྱས་དངུལ་ལས་ས། སོ་སོ་དངུལ་འབེབས་འོང་རེད་ལ། སྤྱི་ཚོགས་ཀྱི་ཉམས་མྱོང་ལས་ལས་འོང་རེད། 前景ད་ཡག་པོ་ཡོད་རེད། ཡིན་ནའི་དཀའ་ལས་ཁག་པོ་ལས་ཤོར་རེད། 养老工作人员ས་དེ་གའི་ཆ་ཚང་ལོ་ཏོག་ཙམ་银发经济། 银发经济ས་སོགས་རེད་ཟེར་ན། བོད་སྐད་ངོས་ནས་བཤད་ན་སྐྲ་དཀར་པོའི་དཔལ་འབྱོར། དེང་སང་ཀྲུང་གོའི་ངོས་ནས་བཤད་ན་ལས་老龄化འདི་ས་བོ་ར་རྒན་གྱི་བོ་ར། བྱས་ཙང་རྗེས་མ་གི་ཚོང་མང་པོ་ཅིག་ག་རེ་བྱེད་ཀྱི་རེད་ཟེར་ན་银发经济ས་དེའི་ཐོག་ལ་མང་པོ་ཆོག་རེད། བྱས་ཙང་ཁྱེད་རང་དེ་ལས་银发经济ནང་ལོགས་ལ་ད་ཙི་ག་རེ་ཆགས་ཆགས་རེད། ཡིན་ནའི་ལས་དཀའ་ལས་ཁག་པོ་ཆེ་དེར་བ། 你讲什么话？我讲藏语。 ད་话题གཞན་པ་ཡོད་པས་ཁོང་ཚོ། 话题比利时ཙི་རེད་ཤི་སྐྱིབ་ཙི་རེད་ཤི། 专业的འདི་ལ་ར་གོ་གོ་ནི་གི། ཏོག་ཙམ། 好热呀。 ད་ཁྱེད་མ་ལས་ཀ་ཅིག་རག་པའི་ཤོག་ཨོ་ཙི་རེད། ཅིང་ཙི་དེ་རེད། དངོས་གནས་སྐད་གྲགས་ཆེ་ར། ད་འདྲའི་དཔལ་འབྱོར་དང་ད་འདྲའི་ཁོར་ཡུག་དང་ཅིག་ལས་ཀ་ཅིག་རག་པའི་ཨོ་ཙི་རེད། ནི་ངས་སྡུག་རུས་རྒྱབ་སྟེ་བྱས་འདུག་ཤི། བྱེད་ཀྱི་བྱེད་ཀྱི་ཁྱེད་རང་གི་བསམ་བློ་ཞིག་བཏང་དང་། ཁྱེད་ཀྱི་ག་རྒྱུག་ས་བ་ང་དེ་གི་ཆ་ཚང་ཁྱེད་ཀྱི་ག་ཅིག་གྲོགས་མོ་འགྲོ་བསམ་བསམ་རེ་བྱུང་། ད་གུ་དུང་སྐམ་འདུག་ཨེ། གུ་དུང་སྐམ་འདུག་ཨེ་ཁོང་ཚོ། ད། སྐམ་ཡག་མི་འདུག་སྐམ་ཡག་ད་མི་འདུག་གལ་སྲིད་ང་མཚམས་མཚམས་དངོས་གནས་མདུན་ལྗོངས་མི་འདུག་བསམ་གྱི་ས་ད། ཕུགས་བསམ་ཕུགས་ག་འདྲ་ལོག་རེད། 前途ག་འདྲ་ལོག་རེད། དེ་མི་འདུག་བསམ་གྱི་ས། ལས་ཀ་མང་པོ་ཅིག་བྱས་འདུག་ཞེ་དྲག་ཡོད་མ་རེད། གྲོད་ཁོག་དོན་ཤག་ཟེར། གྲོད་ཁོག་དོན་པ་ག་འདྲ་རེད། གྲོད་ཁོག་དོན་ཤག་ཟེར་ན། མུ་པ་ཕེ་ཨ་ཙི་རང་ནི། ཡོ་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 ཡོ། ད་ག་རེ་更新作品ག་རེ་ཆགས་ཆོག་རེད། ནང་གི་བརྙན་ཐུང་དང་འདྲ་པར་རྒྱག་ཡ་ད་དགའ་པོ་ཞེ་དྲག་མི་འདུག་ད་བྱས་ནས་སྐུ་བརྙན་ད། 感激的心ད་རེད། 是是的། སྐམ་ཡ་ད་དཔེ་སེམས་ཐག་ཁོ་ར་རེད་དེ་ད། སོག་པོའི་མི་འདི་གའི་སྐད་བཤད་དུས་དངོས་གནས་འུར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 ། Vlog 拍起来噻，OK，vlog 其实真的最麻烦，剪起来吧，或者ཆུ་ཚོད་3 4 ཙམ་ཞིག་འགོར་གི། 点赞ནི་དེ་ཏོག་ཙམ་དེ་ལས་ཐད་གཏོང་བྱས་ནས་ལས་ཉིན་ལ་ཆུ་ཚོད་3 4་ནང་ལོགས། ཨོ་ཙོ་ར། དེ། 嘣嘣嘣。同说同笑的，house house house ངང་ལྡན་ལ་ངང་ལྡན་ངང་ལྡན་སོགས་རེད་མིང་། ཧ་གོ་སོང་ལ་ད་ང་ཨོ་ཏུ་སི་ཕ་ཉན་ད། འདི་ད་ངས་ག་འདྲས་སེ་བསྐུར་མིན་ཧ་གོ་མ་བྱུང་། ང་ཉི་མ་གཅིག་ཟེར་ནས་རོགས་པ་དང་སྐད་བཤད་གི་བཤད་གི། ཧབ་ད་ག་ལ་བྱས་འདུག་གོ་ཆོག་ག་གཅིག་བལྟས་པས། འདི་བསྐུར་ཚར་ཤག་འོ་ད་འདི་བསུབ་རྒྱུ་ཤག་མགྱོགས་པོ་མགྱོགས་པོ་བསུབ་ཤག་ད་བསྐུར་མིན་ལ་ཧ་གོ་མ་བྱུང་། གེ་གེ་ཨ་སྟག་ཟ་སོང་ར། ཨ་ཅག་གོས་ཐུང་ག་བྱས་སོང་ཟ། གོས་ཐུང་དེ་ངའི་རྐུབ་བཀྱག་ད། རྐུབ་བཀྱག་ནག་པོ་འདི་ག་བསྡད་ཅིག་སློབ་རྐྱང་བྱས་སོང་། ད་ག་རེ། འདི། ཁྲུག་ཁྲུག་ད་ག་རང་མ་འགུལ་ད། འགུལ་ཡོད་རེད་ཅེས་འགུལ་ཡིན། ཡོ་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 ཡོ། ལེ་སི་ལེ་སི་ལེ་སི། ཁྱོད་ཚོ་དགོང་དག་ལྟོ་ཟས་པས། དགོང་དག་ལྟོ་དེ་ཕྱི་དྲོ་མི་འགྲོ་ད། ཕྱི་དྲོ་ཟ་སྔ་དྲོ་མི་འགྲོ། བོད་ལ་ག་ཚོད་ཟེར་རེད་དགོང་དག་ལྟོ་ཟས་པ། ང་ཚོའི་ནང་ལ་ནི་ག་རེ་ཉལ་དེ་དེ། སློབ་གྲྭ་གྲོལ་དང་ཆུ་ཚོད་10་པ་རེད་ཟིན་གྱི་དེ་དུས་ཟ་གོ་རེད། ཁྱོད་ཚོ་དགོང་དག་ལྟོ་ག་དུས་ཟ་གོ་རེད། བལ་ཡུལ་གྱི་དེ་ཡན་དུ་ཡང་སྐྱིད་པོ་རེ་ཞིག་འདུག་ཁ་ར་དེ་སྐྲ་ད་མ་འདུག་ས་དེ་འགྲོ་དུས་དང་པོ་དང་པོ་ནས་ཐལ་ལ་ཚུབ་ཚུབ་ཅིག་ཁྱི་མང་ཞིག་འདུག་ཨ་བོ་ཟེར་ན་སིང་ཚ་པོ་ཞན་ན་འདུག་ད། ལམ་ཁ་སིང་ལ་དང་མོ་ཊ་འདྲ་མེད་པས་ཏོག་ཙམ་འདྲ་ཕར་ཚུར་གཉིས་གསུམ་ཙམ་འདྲ་སྐོར་རྒྱབ་བསྡད་མེད་པས། ཨ་ཡ་སིང་ཚ་ཞིག་འདུག་འདི་ནོ་ལམ་ཁ་ཏི་ཏི་ཏི་ནས་ལབ་བསྡད་ཡིན། སིང་ཚ་པོ་སྐྱོ་བོ་བྱས། ཐལ་ལ་མང་པོ་སྐྱོ་བོ་བྱས། ཁྱི་མང་པོ་བྱས། བཙོག་པོ་རེ་བྱས་འདྲ་རེད་འདུག་ཨ། ཡིན་ནའི་ལས་འདི་ག་རེ་ཁོང་ཚོ་མི་དེ་གས་ས་ན་ཡག་པོ་བྱས་ན་འདུག་མི་དེ་གས་དངོས་གནས་ཡག་པོ་ཞིག་འདུག་ཕ་སྤམ་པོ་ཅིག་གི་སྙེམས་ཆུང་ཆུང་ད། མཚམས་མཚམས་བློ་མཐུན་གྱིས་ང་ཚོ་བོད་རིགས་ཨིན་འདྲ་རེད་གསུངས་འདུག་ང་རང་སོ་སོ་ཡང་བལ་ཡུལ་གྱི་མི་འོ་འདྲ་རེ་ཞིག་མཐོང་གི་ཁྲོན་བུ་ཚབ་ཞིག་འདི་ནས་ཕ་བོ་ཁ་ལག་ས་རྒྱལ་ཁབ་ཅོག་རེད། ཕི་གའི་ཁྱིམ་ར་རྒྱལ་ཁབ་ས་གྲོང་ཁྱེར་ཕི་གའི་ཁྱིམ་ར། ཨ་ནི་འདྲ་སུ་མི་འདུག་གཙང་ཞིག་འདུག་མགོ་འདི་ཁུ་ཁུ་སིམ་པོ་ཞིག་འདུག་མི་འདི་ག་ཡ་རབས་ཞིག་འདུག་ཨ་ནི་ད་དུང་ཡུལ་ལྗོངས་དང་འདྲ་ལས་མཛེས་པོ་འདུག་འདི་ཧི་མ་ལ་ཡའི་རི་རྒྱུད་དང་འདི་གའི་ཆ་ཚང་ཡོད་ར། རི་དང་འདྲ་ཛ་ག་རི་དང་ཀྱུ་ཀྱུ་འདུག Speak English. Where did your friend go last time? ང་རང་ཉལ་ཁང་ནང་ལོག་ཟེར་ནི། ཆུ་ཚོད་6་པ་ཙམ་འདྲ་ཏོག་ཟེར་བས་ཨ་བོ་སྔ་པོ་རེད་ད། ལྟོགས་མི་འདུག་ག་ཆུ་ཚོད་6་པ་ཙམ་འདྲ་ཏོག་ཟེར་ན་དགོང་དག་ཕྱི་པོ་འདྲ་ཆུ་ཚོད་11 12་འདྲ་ལྟོགས་མི་འདུག་ག་ད་མི་ཤེས། ང་རང་ལས་ཆུ་ཚོད་5་པ་ཙམ་ཟ་བར་ད་ཆུ་ཚོད་5་པ་ཙམ་འདྲ་ཏོག་ཟེར། གོམ་འགུལ་འདྲ་ཞེ་དྲག་ལྟོགས་མི་འདུག་མི་ཤེས། ལྷོ་ཀོ་རི་ཡ་དང་བལ་ཡུལ་བྱས་ན་ནི་བལ་ཡུལ་སྐྱིད་པོ་བྱུང་། ནས་ཁྱེད་རང་ཚོ་追星བྱེད་ཡོད་ན་ཡང་ལྷོ་ཀོ་རི་ཡ་སྐྱིད་པོ་ཡོད་ཀྱི་རེད། ད་ཁྱོད་ཀྱིས་ཤོག་ད་ལྟ་ཕ་གིའི་དུས་ཚོད་ག་ཚོད་རེད་འདུག་ས། ཁྱེད་རང་ཕ་གིའི་དུས་ཚོད་ག་ཚོད་རེད་འདུག་ཡང་རེ་གི་ཆུ་སང་ས་རེ་གི་ཆུ་སང་ཐད་གཏོང་བྱེད་འདུག་གས། རྒྱ་གར་ཕ་གིའི་ལམ་ཁ་ཅིག་རེད། ལམ་ཁ་ཅིག་འོག་ལ་往下看都是拖去的时候那个看到了吗ས། རེད། རྒྱ་གར་ང་འགྲོ་མྱོང་མེད་ད། ཁྱེད་རང་གི་བལ་ཡུལ་སུ་བས། ཁྱེད་རང་ཚོས་བྱས་ན་ང་ག་པར་བསྡད་ཡོད་རེད་ན་ཅིག་ལབ་ད། ང་ག་པར་བསྡད་ཡོད་རེད་ཅིག་ལབ་ད་འོ་དེ། ང་ཚོ་སླེབས་ས་ལྟོ་ད་ལྟ་དགོང་དག་ལྟོ་ཟས་ཚར་ཚར་ཡིན་ས། བྱས་ཙང་ང་དེ་གའི་ནས་ཧྲང་ཧའེ་ཡོད་ལབ། ཁྱེད་རང་ཚོ་ད་དུང་ང་དུས་ཚོད་ག་ཚོད་རེད་དྲི་མཁན་དེ་གས་འདྲ་རེད། ང་ཀྲུང་གོ་ཡོད་ཁོང་ཚོ། ང་རྒྱལ་ཁབ་ཧྲང་ཧའེ་ལ་ཡོད། རྒྱལ་ཁབ་ཟེར་ས་དེ་གྲོང་ཁྱེར་ཧྲང་ཧའེ་ལ། ཁྱེད་རང་ཚོ་ད་ལྟ་ཆུ་ཚོད་7་དང་སྐར་མ་14་དང་ང་ལ་ཆུ་ཚོད་7་དང་སྐར་མ་14་རེད། ང་ཕྱི་རྒྱལ་མེད་ད། བྱས་ཙང་། I think so ས། 你在冲击尼泊尔？ ག་རེ། ང་ད་ནི་བལ་ཡུལ་མེད། བལ་ཡུལ་མེད། ཨོ་ཚ་བ་ཚ་ལ། ད་དེ་ཚིག་ཆུ། བལ་ཡུལ་བལ་ཡུལ་བལ་ཡུལ་བལ་ཡུལ། བལ་ཡུལ་ལ་སྡོད་དུས་ག་རེ་ཉིན་མོ་ག་ཚོད་བསྡད་པ་རེད་ང་། ཕྱིན་ཅི་ཕྱིན་ཅི་གཅིག་ཙམ་ཞིག་བསྡད་པ་རེད་པ། ཕྱིན་ཅི་ཉིན་མོ་དྲུག་ཙམ་རེད། ཉིན་མོ་བདུན་རེ་ཞིག་བསྡད་པ་རེད། ཏོག་ཙམ་ཉུང་དྲགས་ཤག་དེ་དུས་ད་དུང་ག་རེ་ཀ་ཐ་མན་དུ་དང་འདི་རྒྱལ་ཁབ་ཟ་ས་དེ་གྲོང་ཁྱེར་ཞོགས་ལ་འདི་ཞིག་འདུག་ག་བོ་ཁ་ལ་ས་ཞིག་འདུག་ག་དེ་གཉིས་གཉིས་ལ་འགྲོ་དུས་ཉིན་མོ་དྲུག་རེ་ཞིག་སླེབས་མི་འདུག་ག་ཉིན་མོ་གསུམ་བསྡད་དེ་ཡང་ཉིན་མོ་གསུམ་ཨ་འདྲ་བྱས་པ་རེད། ཀ་ཐ་མན་དུ་ནས་ཕར་བོ་ཁ་ར་བྱས། ཡང་བོ་ཁ་ལ་ནས་ཚུར་ཀ་ཐ་མན་དུ་ཡོང་། གྲོང་ཁྱེར་རེ་རེ་ཉིན་མོ་གཉིས་ཙམ་གཉིས་ཙམ་མ་གཏོགས་བསྡད་ཡ་མི་འདུག་ལམ་ཁ་ཁ་ལ་འཁོར་མཁན་ལ་ཉིན་མོ་གཅིག་ཙམ་གཉིས་ཙམ་འགོར་བྱས། བྱས་ཙང་ཏོག་ཙམ་ཉུང་དྲགས་ཡ་སེམས་ཀྱི། ཁྱེད་རང་ཚོ་བལ་ཡུལ་འགྲོ་མཁན་ལ་ཕྱིན་ཅི་གཉིས་ཙམ་ཞིག་ཏག་ཏག་རེད་ཤག་ཉིན་མོ་14་ཙམ། ཉིན་མོ་དྲུག་བདུན་ད་དེ་ཤག་ཉུང་དྲགས་ཅིག་ཤག་འདི་ག་ལ་ངའི་རོགས་པ་དེ་མོ་རང་གོམ་པ་དང་འདྲ་རྒྱབ་བྱས་རི་འཛེག་ཡ་ས་ཞིག་ག་བོད་ས་ར། ད་རི་འཛེག་ཡ་དེ་ཡང་ཉིན་མོ་གཅིག་དང་ཕྱེད་ཀ་རེ་ཞིག་འགོར་འདི་བྱས། ཡག་པོ་ཞེ་དྲག་མི་འདུག་ཉུང་དྲགས་ཤག་དེ་ཉིན་མོ་དྲུག་རེ་བདུན་རེ་དེ་ཉུང་དྲགས་ཤག་དོན་དུ་ང་འདི་ག་རེ་ཞོགས་པའི་འདིར་ད་ཞོགས་པའི་བལ་ཡུལ་ནས་ཚུར་སླེབས་ས་ལ་དགོང་དག་དགུ་ཐུག་རེད་པ། དགུ་ཐུག་བཏང་པས་ནས་མ་བཏང་པས་ན་མ་ཡོང་ལོ་གསར་བ། རྒྱ་རི་རྒྱུ་ར་ཨ་ནི་ལོག་ཡོང་གི་ཆུ། 旅游 ཚ་བལ་ཡུལ་ལ། 有下就是 འདི་རེད་ནི་སོ་སོ་འདི་苹果自带的那个。 I think so ཟེར་བ། One month enough there. ཨ་མོ་ཟླ་བ་གཅིག་ཙམ། ཟླ་བ་གཅིག་ཙམ་བསྡད་མཁན་ཕ་གིར་དཔེ་སློབ་སྦྱོང་བྱས་འཚོ་བ་རེ་སྐྱེལ་ལུས་སྦྱོང་བྱ་བ་རེ་ཕྱིན་འདྲ་བྱས་ན་དགའ་ཡོད་ཀྱི་རེད། ད་དཔེ་ཡུལ་སྐོར་རང་ཡིན་ད་ཕྱིན་ཅི་གཉིས་ཙམ་ཞིག་ཏག་ཏག་མ་རེད་པས། ཐུགས་རྗེ་གནང་། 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 ཨ་ཡ་ང་སྐད་ཆ་འདུག་ནས་ལྕགས་ཀྱི་གསུམ་པ་ལ། དུས་དུས་འོང་དུས་དུས་དངོས་གནས་དུས་དུས་ཕྱིན་དག་རེད་དོ། ང་དེ་ག་རེ་ཁོང་ཚོས་དེ་ཅིག་ལྟོ་ཡ་ཞིག་འདུག་མ་མོ་འདྲ་དོང་ག་ལྟོ་ཡ། དུས་དུས་ཕྱིན་དག་རེད་ཤག་དུས་དུས་ང་སློབ་ཚན་འགོ་བཙུགས་རེད་ཟེར་ར། འོ་དུས་དུས་འགྲོ་ག་ཟ་བྱས་མེད་པས། དངོས་གནས་བྱས་ན་དུས་དུས་སློབ་ཚན་ནང་ལོགས་འགོ་ཚུགས་རྒྱུ་ཤག་འགོ་བཙུགས་པ་ཉིན་མོ་གསུམ་ཙམ་བཞི་ཙམ་ཞིག་འདུག་དུས་དུས་ཕྱིན་ཏག་ཏག་ཡིན་པ་འདྲ། དུས་དུས་འདི་མ་ཤེས་བྱས། Not enough 2 weeks. ཕྱིན་ཅི་གཉིས་རྒྱག་ཚད་རེད། ངས་བྱས་ན་ད་ང་རའི་ལྟ་བ་ཡིན་ན་གཟའ་འཁོར་གཉིས་ཙམ་ཉིན་མོ་14་ཏག་ཏག་མ་རེད་པས། ཡུལ་སྐོར་ཅིག་ལ་འུ་ཚིག་ད་མི་ཕ་གིའི་འཚོ་བ་རེ་ཞིག་སྐྱེལ་ཅིག་བྱེད་མཁན་ཡིན་ན་ནི་ཟླ་བ་གཅིག་ཙམ་ཆགས་ཤག་ད་ཡུལ་སྐོར་ད་ཉིན་མོ་14་ནང་ཏག་ཏག་རེད། 什么叫高质量？ You are, it's English time to talk. ཨ་ཅག་བུ་ལ་ནས་རེད་པས་ས། མ་རེད་མ་རེད་མ་རེད་མ་རེད། ང་ལས་སུ་ནས་རེད་ལས་སུ། ཟླ་བ་གཅིག་ཙམ་བྱས་ན་ལུས་རྒྱུ་རེད་ཟེར་བ། ཟླ་བ་གཅིག་ཙམ་ཞིག་ལུས་རྒྱུ་ཡིན་གྱི་རེད། ཁྱེད་རང་ཚོ་བལ་ཡུལ་བསྡད་མཁན་ཡོད་པས། ཁྱེད་རང་ཚོ་བལ་ཡུལ་བསྡད་མཁན་ཡོད་པས། ང་ཅི་བྱས་ན་ཕྱིན་ན་ངོ་ཤེས་ཤིག་བཏང་ཡག་རེད། ང་ཚོ་ཕར་ཚུར་བལ་ཡུལ་ལ་ཐུག་བལ་ཡུལ་བསྡད་མཁན་ཡོད་པས། བལ་ཡུལ་བསྡད་མཁན་ཡོད་པས། 住的越久越不想离开。 གྲོང་ཁྱེར་ཁ་ཤས་ཅིག་འདྲ་ཡིན་གྱི་རེད། ཁ་ཤས་ཅིག་ཡང་བསྡད་བསྡད་བསྡད་ཉོབ་ཉོབ་ཉོབ་འགྲོ་གི་མེད་པས། ད་ཅིག་ལོག་ན་དགའ་སེམས་ཙམ་ཅིག No, no, no ས། གྲོང་ཁྱེར་ཁ་ཤས་རྒྱུག་དེ་ད་རྒྱ་གར་ངོས་ནས་བཤད་ན་ཆུ་མེད་ས་དེ་བྱེད་རེད། ཡང་ཉོབ་པའི་སུ་འདྲ་ཞིག 在成都哈哈想去尼泊尔ས། འགྲོ་ང་དང་མཉམ་དུ་འགྲོ། ཁྲིན་ཏུའུ་ནས་བལ་ཡུལ་བར་དུ་ག་ཚོད་ཟེར་ན་གནམ་གྲུ་པ་སེ། ང་དེ་ནས་ཕར་འཕུར་ན་2000་ཙམ་ཞིག་མི་འདྲ། I live in Europe. Okay, which country? ཨ་ཅག་ག་པར་ཡོད་ས། ང་ཧྲང་ཧའེ་ལ་ཡོད་ད་ལ། What's new? What's new? KW, WSKW. མན་ངག་རེ་ཞིག་བས་འདྲ། KWSW. ང་འགྲོ་སྙིང་འདོད་ཀྱི་ང་ཁྲིད་ད་ས། འགྲོ་ནི། France. Okay, France. France ག་རེ། ཧྥ་རན་སི་ལ་བོད་རིགས་མང་པོ་ཡོད་པ་འདུག་ང་ཁ་སང་ཡང་ཅོག་ཅིག་དེ་ནས་ཡིན་ས། ཧྥ་རན་སི་ལ་ཡོད་ས་བོད་རིགས་རེད་ཤག་འབྲུག་ཡུལ་ཡིན་ན་ཁག་པོ་བྱེད་ཀྱི་རེད་ས། འོ་ཡིན་པ་འདྲ། འབྲུག་ཡུལ་ཁག་པོ་རེད་ཤག་འབྲུག་ཡུལ་ཕྱིའི་རྒྱལ་ཁབ་དང་འདྲ་བདེ་བ་མ་རེད་པ། འབྲེལ་གཏུག་བྱེད་པ་མ་རེད་པ། གལ་སྲིད་ཕ་གིར་ཡུལ་སྐོར་འགྲོ་ན་ཡང་པ་སི་དང་འདྲ་མང་པོ་ཅིག་བཟོས། ཁས་ལེན་མང་པོ་ཅིག་བྱེད་དགོས་ཀྱི་ཡོད་པ་འདྲ། ཨ་ཅག་牙齿怎么了ཟེར། 牙齿 དེ་矫正了། 牙齿 དེ་གཉིས་སྐྱོག་བཞག་དེ། དེ་སྐྱོག་འདུག་ག་དང་པོ་དེ་གཉིས་གཉིས་ཆ་སྐྱོག་ད་དེ་ཁར་ཐུག་དེ་བྱས་བཞག་མི་ཟླ་བ་གཅིག་ད་བས་ད་དེ་ཁ་སར་བཞག 护照怎么着? ང་ནི་དེ་དུས་ག་རེ་ཐེམ་ཐོ་སློབ་གྲྭ་སྤོས་པའི། ཁ་ཤས་ཡང་སོ་སོའི་ཇུས་རེ་ཞིག་ཡོད་པ་འདྲ་དངོས་གནས། འདུག་པ་ད་ཁོ་རེ་རྒྱུག་ཡིན་ན་ག་རེ་བྱུང་ན་སོ་སོའི་ཇུས་རེ་ཞིག་ཡོད་པ་འདྲ། ཡིན་ནའི་མི་མང་ཆེ་སློབ་གྲྭ་ངོས་ནས་བཤད་ན་ང་ཚོ་མང་ཆེ་འདི་ཡིན་གྱི་རེད། ཐེམ་ཐོ་སློབ་གྲྭ་རྒྱུག་ཡ་འདི་ཡིན་གྱི་རེད། རེད་པ། ཡང་མི་སོ་སོ་ཡང་འདྲ་ཇུས་དང་འདྲ་ཨོ་ཙི་མེད་འགྲོ་སེམས་ཀྱི་ངོ་ཤེས་འདྲ་རྒྱུས་འདྲ་བྱིང་མེད་པས། འདྲ་ལ་ཅིག་ཁུ་རག་འདྲ་བཟོས་པ་ལབ་ད་དཀའ་ལས་རྒྱག་འདུག་ག་ཁོང་ཚོ་སོ་སོ་ནང་ཁུངས་ཀྱི་ངོ་ཤེས་དང་འདྲ་ཡིན་ཙང་ཞེ་དྲག་ལོག་གི་མ་རེད། ང་གང་ལྟར་དེ་ཐེམ་ཐོ་འདུག་སེ་སྤོ་འགྱོ་ཡིན། ཨ་ཅག་རོགས་པ་མེད་ན་ག་ཚོད་ཟེར། རང་རོགས་པ་བཙལ། རོགས་པ་བཙལ། དྲ་ཐོག་ག་ནས་རོགས་པ་འདྲ་མི་འདྲ་བཙལ་ད། རོགས་པ་ཡིན་གཅིག་མིན་གཅིག་འགྲོ་དགོས་མ་ད། ཉིན་ལྟར་རེ་བཞིན་མཉམ་དུ་བསྡད་ཡ་ད་འགྲོ་དགོས་མ་རེད་ད། འདྲ་ལྟོ་རེ་བཞིན་མཉམ་དུ་ཟས་ཧོབ་ཏེ་ཧོབ་ལ་ཤིང་ཅི་གཅིག་བཙལ། ཟ་ཁོ་གཅིག་བཙལ་བཞག་ཟ་ཁོ་གཉིས་བཙལ། དེ་མི་གཅིག་གཅིག་འགྲོ་ཡ་འདྲ་བཙལ་ད། དྲ་ཐོག་ག་འདྲ་མ་འདྲ་གཉིས་རེད། མི་ཕྱོགས་ཏུ་རོགས་པ་མེད་བྱས་བསྡད་ཡོད་རེད་དེང་སང་། ཨ་ཅག་ཅེ་以后就去疫苗什么呢？ ཨོ་ཡིན་ད། དབྱི་ཏ་ལི་དང་སི་པན་ཡང་帅哥་མང་ཤོས་ཡིན་གྱི་རེད། སྤུ་གུ་རྫིག་པོ་འདྲ་མང་ཤོས་ཡིན་གྱི་རེད། དངོས་གནས་སྐད་གྲགས་ཆེ་བ། ལྷག་པར་དུ་དབྱི་ཏ་ལི། ཁོ་རང་ཚོ་ཕ་གི་ད་རྒྱལ་ཁབ་ཁོ་ཚོའི་ཕ་གི་སྤུ་གུ་བུ་དེ་ག་ཚོད་རེད་ཟེར་ན་ཕྱི་ནང་པ་ལ་ཉིན་ཨོ་སི་ལྟ་གི་འདུག་ག་གོས་ལོག་ཕར་ཡག་པོ་རེ་ཞིག་གོན་དགོས་རེད་ཨ་བསམ། དྲི་ཞིམ་ཆུ་རེ་ཞིག་གཏོར་དགོས་རེད་ཨ་བསམ། ད་རྒྱལ་ནང་གི་སྤུ་གུ་བུ་མང་ཆེ་ཕྱི་ནང་པ་དང་དོ་ཏོག་ཙམ་དེ་བྱས་པ་ད་དྲི་ཞིམ་ཆུ་ཟེར་འདྲ་ཏོག་ཙམ་གཏོར་བ་དང་དོ། ཨ་ཅེ་སི་འདྲ་བྱས་རྗེས། ད་ཨ་ཅེ་སི་ནི་རྒྱ་རིགས་དང་དམའ་འབེབས་ལ་ཙི་ག་བྱུག་འདུག་ཨ། ཨ་ཅེ་སི་འདྲ་བྱས་རྗེས་ག་ཅི་ག་ཟ་བྱས། དངོས་གནས་བྱས་ན་སོ་སོའི་ཕྱི་ནང་པ་དངོས་གནས་ཕར་གཙང་མ་བྱས་སྙིང་རྗེ་བྱས་བྱས་ན་མི་སོ་སོ་ཕན་ཐོགས་ཡོད་རེད་ལ། ང་ཚོ་ལྟ་མཁན་ལ་ཕན་ཐོགས་ཡོད་ར། ཡིན་ནའི་རྒྱལ་ནང་གི་མི་ཆ་ཚང་ལོ་སྤུ་གུ་བུ་དེ་གའི་ཆ་ཚང་ལོ་སྦྱོང་བརྡར་ཁ་ཚང་ཡིན་ཟ་བྱས། ད་དངོས་གནས་བྱས་ན་སྙིང་རྗེ་བྱས་ཤེས་ཀྱི་མེད་པ་རེད་དོ། བྱས་མ་ཤེས་པ་རེད་ལ། བྱས་ནས་ཞེ་དྲག་ཡོད་ཀྱི་མ་ར། ཨོ་དེ་མེད་འགྲོ། ཧ་གོ་མ་སོང་། དེ་གི་རེད་ཟེར་ཡིན། སི་པན་ཡ་དང་དབྱི་ཏ་ལི་མང་ཤོས་ཡིན་གྱི་རེད་གོ། རེད་ཤག་སོ་སོ་བྱེད་སོ་མ་ཤེས་ཚེ་ད་དུང་ང་ཚོ་མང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 ་ལ་དེ་མེད། གོས་ཐུང་དེ་ལེན་མི་འདུག་མིག་ཤེལ་དེ་ལེན་མི་འདུག་ས། དེ་གའི་ཡང་གཅིག་ཡང་མིག་ཤེལ་དེ་ལེན་མི་འདུག་ས། གདོང་གི་གཏོར་ཡ། 太迟到了，是不是？迟到了，是的。རྟག་པར་减肥失败བྱེད་ས་ད་ཁྱེད་མ་减肥失败བྱས་ནས་ལས་失败་ཏོག་ཙམ་བྱས། འདི་གསུངས་འདུག་ག་ཡུན་ཞུ་སྐྱིད་དེ་ཏོག་ཙམ་ཤོར་བས་ཟིན་ཡིན་ནའི་ལས་རྦད་དེ་བྱས་བསྡད་ཡ་དེ་ཚོ་རེད། རང་གིས་失败བྱས་བྱས་སང་ཨ་ནི་ཡང་ཡིད་ཐང་ཆད་ཆད་འགོ་ནས་འགོ་བཙུགས་ད་ཨ་ཡོང་མ་རེད། 失败 ཏོག་ཙམ་བྱས་པ་ཁྱེད་མ་ཉི་མ་གཅིག་ཙམ་གཉིས་ཙམ་失败བྱས་ཡང་འགོ་ནས་འགོ་བཙུགས་ཡང་འགོ་ནས་འགོ་བཙུགས། 中断 བྱས་པ་ཁྱེད་ཡོང་མ་རེད། 国内形象这块得注意，我觉得不仅是形象吧，长得就丑。Did you from ལྷ་ས་ཟེར་ན། རང་སྔོན་མ་ལྷ་ས་ནས་ཡིན་པས་སོང་རེད་སྐད་ཆ་དེ། Did you from ལྷ་ས་ཟེར་ན། 减肥 ཞེ་དྲག་བྱུང་མ་རེད། བུ་མོ་དེ་གའི་དངོས་གནས་སྤུ་གུ་བུ་དེ་གའི་ཞིག་ལྟོས་དང་། ང་རང་ཚོ་减肥 བྱས་ན་འདིར་བྱས་ད། མ་ཡག་པོ་བྱས་ལབ་ན། ལྟོ་དང་དེ་གའི་ཟ་ཡ་དེ་གའི་ཟས། རྦད་དེ་བཅད་མ་ཟས་དང་འདྲ་ནི་དཀའ་ལས་རྒྱག་ཁུངས་མི་འདུག་གྲོད་ཁོག་ལྟོགས་འདྲ་བྱུང་ནས་ཟ་ཡ་དེ་གའི་ཟས་ཡིན་ནའི་ཟ་དུས་མེད་པས། ཕ་སྣུམ་དང་འདྲ་ཉུང་ཙམ་དང་སྐྲངས་སྐྱོ་དང་སྔོ་སྐྱོ་ཉུང་ཙམ་ཟས། ཆུ་ཚོད་རྒྱུ་མགྱོགས་མང་ཙམ་ཟས། ཨ་ནི་ལྟོ་ཆས་ནང་ལོགས་ལ་དཔེ་ཆ་བཞག་ན་蛋白质 ཡོད་པ། 碳水 ཡོད་པ། ག་རེ་脂肪 ཡོད་པ་ཨེ་འདྲ་བྱས། ཨ་ནི་ཤིང་འབྲས་ལས་མང་ཙམ་ཟས། ད་དུང་ཁྱེད་རང་ཚོ་མངར་མོ་ཟ་མཁན་འདུག་ན་ཤིང་འབྲས་ཟོས་དང་། ཤིང་འབྲས་ནང་ལོགས་ལ་ང་ཚོ་གཟུགས་པོའི་ད་གཟུགས་པོའི་སྒང་ལ་ཡོད་ཡག་གི་མངར་མོ་དེ་འཚོ་བཅུད་དེ་ཡོད་རེད། གཞན་པའི་བྱི་རིལ་དང་དེ་གའི་མངར་མོ་དེ་མེད་པས་དེ་གཟུགས་པོ་གནོད་ཀྱི་ཡོད་ར། འོ་འདུག་བྱས། ཨ་ནི་ཆུ་མང་ཙམ་བཏུང་། དེ་ནས་ལུས་རྩལ་ཏོག་ཙམ་ཏོག་ཙམ་དང་དངོས་གནས་མ་ག་ལེ་ག་ལེ་བྱས་སྐམ་འགྲོ་གི་ཡིན། དེ་ལྟོ་མ་ཟས་བྱས་འདྲ་བྱས་མ་ན་ལྟོ་དང་འདྲ་ཉི་མ་གསུམ་ཙམ་བཞི་ཙམ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཟོས་དང་གཟུགས་པོ་སྐྱོན་ཞེ་ན་རྒྱག་གི། གཟུགས་པོ་དངོས་གནས་སྐྱོར་རྒྱབ་ཀྱི་འགྲོ་གི། ད་རྒྱ་སྐད་དངོས་གནས་བྱས་ན་免疫力 སྐྱོར་ཞེ་པོ་ཅིག་འགྲོ་གི། ཨོ་ཨོ། རེད་དོ། Are you doctor? འདི་常识 རེད་bro། ལྟོ་ཟས་པས་ས་ང་ཆུ་ཚོད་དེང་གི་ཟས་དེང་གི་ཟས་ཚ་ཚ་རེ་ཞིག་ཡིན། ཁྱེད་ཚོས་ངའི་མིག་ག་པར་ལྟ་གི་ཡོད་མེད་མཐོང་གི་འདུག་གས། འདུག་ད་ངའི་མིག་གཅིག་ལ་བལྟས་འོ། ཁྱེད་ཚོས་ངའི་མིག་ག་པར་ལྟ་གི་འདུག་ཁྱེད་ཚོས་ཚོད་དཔག་ཅིག་བྱས། ཡ་ག་པར་ལྟ་གི་འདུག་ད། ངའི་མིག་ག་པར་ལྟ་གི་འདུག་དེ་ལྟ་གི་འདུག་ཕར་ལྟ་གི་འདུག་ཚུར་ལྟ་གི་འདུག་འོག་ལ་ལྟ་གི་འདུག་དེ་ལྟ་གི་འདུག Looking me ཟང་ནོ་སོ་སོ། 往下 ཟང་往下 དེ། དེ་སུ་ཡོད་ག་སུ་ཡོད། མིག་བཙུམ་སུ་ས་ཁྱག་ཚིལ་ལ། དེ་དེ་གི་ས། ཉེ་ལ་ག་ང་མིག་དེ་དེ་དེ། ཨོ་ཁེ་ཡོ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 ་མཚམས་ཅི་ལ་ཡོ་ཡོ་ཡོ་ཁམ་ཅི་ལ་ཤ་སང་ཉན་འདྲ་སྟེ་དེ་ད། འདྲ་སྟེ་དེ། ཨོ། ཨར་ཅི་ལ་འདུག་ཡོང་། ཁྲི་པོ་དེ་ནི་གཟུགས་པོ་སྐྱོན་གྱི་རེད་པས། ང་ཁྲི་པོ་ད་ག་པར་ཞུ་ད། ཁོ་ན་ཚོ་ཁྲི་པོ་འདྲེ་མི་ལྟོ་ཟ་བལྟས་བསྡད་པ་ར་གཟུགས་པོ་སྐྱོན་གྱི་རེད་པས། ཏེས་གྱོ་མི་འགྲོ་ན། ཁུ་ཆུ་དང་འདྲེ་གྱོ་མི་འདྲེ་ཆི་མེད་པས། གཟུགས་པོ་གནོད་རེད་པས། འདི་གཟུགས་པོ་གནོད་ཨ་ཡོང་། ཧ་གོ་མ་སོང་། ཨ་ཅག་ཉལ་ཁང་འོག་ལ་ཡོད་པས་སོ། ཨོ་ད་ཕོ་ལ་ཡག་པོ་ཡོད་མ་ས། ཨོ་ཡིན་གྱི་རེད། འོ་ཡིན་གྱི་རེད། འདྲ་པོ་བཤད་སོང་མི་ཤེས། བྱས་ཙང་འདི་འདྲ་ལྟ་དུས་སོ་སོའི་འདིའི་ནང་ལོགས་ལ་གྱོ་བླུག་གི་ཡོད་པས། ཨོ་ཨོ་ཨོ། ལྟོས་ལྟོས་ལྟོས་ཏིག་འོ་རེད་ཤག་ཧྥ་མི་ཝེ་སོང་། འོ་འོ་འདྲ་རེད་ཡིན་པ་འདྲ་བྱས་ཙང་། ཅིག་སོ་སོ་ལས་རྒྱག་པས་ཟིན་འདྲ་ད་ཅིག་ག་འདྲ་ལོག་རེད་ད། ཐུ་ལུས་ཟིན་འདྲ་རེད། མི་ཧྥ་མི་ཝེ་སོང་ཅིག་ཨ་ན་ང་ཧའོ་སི་བའོ་ནི་ཅོང་འོ་ག་འདྲ་ལོག་རེད། ཤོག་བུ་ཆུ་ལ་དེ་ངེད་ཀྱི་ཤོག་ཆུ་ལ། ད་དུང་མེད་ད་འདྲ་ཡིན་ན། བྱས་ཙང་འདྲ་ལྟ་དུས་སོ་སོ་ལས་རྒྱག་པས་ཟིན་འདྲ་བྱེད་མི་འདུག་མཚམས་མཚམས། 没参加商业精英赛嘛，啥我为什么要参加这些？ 哦哦哦，是的，彭主任。参加前面，参加前面，商业精英赛本科会都我这参加前面多，但等到研究生了，你通了没中了，考了没中，参加这前面了。 ཨ་ནི་ད་ང་ལས་འོང་འདྲ་ཡིན། མཚམས་མཚམས་ཆུ་ཚོད་11 12་ཙམ་སྐྱོ་བོ་ཏོག་རུ་བ་ནི་ཧན་གོ་གི་ཆུ་བོ་འདྲ་བཏུང་མེད་པས། ཇ་ཅི་ཟ་ཡ་དང་འདྲ་བཏུང་མེད་པས། བྱས་ཙང་དེ་དུས་ཐུ་ལུས་མིག་ཙི་མིག་ཙི་མིག་ཙི་བྱས་བྱས་གནོད་གི་ཡོད་པ་འདུག་ཕོ་ལ། 商业精英赛ག་བ་ཕན་གོ་རེད་ད་དེ་དོ། ད་དེ་ཡིན་གྱི་རེད་ར། སོ་སོའི་ཇན་ལི་དང་འདྲ་ག་ལ་ཕན་དང་འདྲ་གྱོ་ཐོག་མེད་འགྲོ། 你好吗？我很好呀。ཨ་ཅག་མི་ཅག་好看ས། དང་པོ་དེ་དོ་ཉི་པར་ཞིག་མཐོང་ཆོག་ཨ་ལྷ་མོ། ད་བལྟས་བལྟས་བལྟས་ཨོ་ཙེ། བལྟས་བལྟས་བལྟས་ཡང་ཨོ་ཙེ། ང་འདི་ང་རའི་སྲས་མོ་ཁོ་རང་རིང་པོ་མགྱོགས་ར། ཨ་ཡན་ཁྲང་ཇ་ཆེན་རྟག་པར་རིང་དྲགས་འདུག་ང་དང་པོ་རིང་པོ་འདྲ་མི་དགོས་བསམ་བྱུང་། ང་ར་སོ་སོའི་སེམས་གཟུགས་ལས་ཏོག་ཙམ་རིང་བསམ་བྱུང་། ཡིན་ན་རྟག་པར་ལུང་འདི་བྱས་རིང་དྲགས་ཀྱི། ག་རེ་ཟེར་ན་འདྲ་ངའི་བན་ཅག་ཁོ་རང་རིང་པོ་རེད་ཟེར་ར། ཨ་འདིའི་སྒང་ལ་ད་དུང་འདྲ་ཟེར་ན་ཨ་རིང་དྲགས་ཀྱི། ངའི་བན་ཅག་ཁོ་རང་ད་ཙམ་ཤོར་ད། ཨོ་འདི་ཁོ་རང་ངའི་བན་ཅག་རེད་དེ། བན་ཅག་རིང་པོ་མགྱོགས་མི་ནོ། རྗེས་མ་འདི་རྫུན་མ་དེ་མ་བཀབ་བྱས་སོ་སོའི་སེམས་པའི་ཁར་བཟོ་ན་ཏོག་ཙམ་དགའ་མི་འགྲོ། ཏོག་ཙམ་ཐུང་མི་འགྲོ། རང་ལོ་19་རེད་པས་ཟེར། ཡོ་ཡོ་བྱས་ཙང་ཅན་གོ་བཟོ་ག་ཆགས་ཀྱི་ཡོད། ཅན་གོ་ཟེར་དེ་སྙིང་རྗེ་པོ་ཆེད་དུ་རེད། ཡང་ན་འདི་ག་རེ་པུ་ཧྲང་འདྲ་ཆགས་ཆེད་དུ་རེད། ང་ནི་སྙིང་རྗེ་རེ་རེ་གཏོང་མི་འགྲོ་བསམ་བྱུང་། ཁྱོད་ཚོའི་སློབ་གྲྭ་ལྟོ་ཡག་ལོས་འདུག་ཟེར། ང་ཚོའི་སློབ་གྲྭ་ལྟོ་ཞེ་དྲག་ཟ་མྱོང་མེད། སྐད་གྲགས་ཅན་ཡང་མིན་ན་ཕྱི་ལོགས་ལ་རེད། ཡང་མིན་ན་འདི་ག་རེ་食堂ཟ་ས་དེ། ཡང་མིན་ན་外卖རེད། ཡང་མིན་ན་ཕྱི་ལོགས་སུ་སློབ་གྲྭའི་འདྲ་ནང་ལོགས་ཟ་སྐབས་ཞེ་དྲག་མེད། འདི་ག་ལ་ང་ཁོར་ཡུག་འདྲ་སྡུག་ཅག་ཡིན་ན་ང་སེམས་སྐྱིད་པོ་ཅན་མེད་པ། ཉི་མ་གཅིག་ང་ཚོའི་སློབ་གྲྭའི་འདི་ཧོ་པང་ལོག་རེད་པ། ད་食堂ཕྱིན་ཕྱིན་པ། 装修དོ་ཉེ་པོ་རྒྱུག་འདུག་ཨ་ང་སྐྱིད་པོ་ཅན་མ་བྱུང་། སེམས་ཁོ་ར་ཅིག་ཅིག་མེད་པས་ད། ཕ་སྐྱོ་མདོག་ཁ་པོ་ཞིག་འདུག་འདྲ་གསུངས་མེད་པས། ཨོ་འདྲ་བྱས། ཨ་ནི་འདི་ནས་ཅིག་འཛུལ་མྱོང་ཁོ་ར་མེད། ང་ཡང་ཁོར་ཡུག་ལ་དེ་གྱོ་ཡོད་འདྲ་ལོག་རེད། སྐྱོན་ཞིབ་ཅིག་རྒྱག་གི། ཁོར་ཡུག་སྡུག་ཅག་ཅིག་ན་ཨ་ནི་པ་ཅིག་ཅིག་ང་ནི་ཡིད་ཡོད་ཟིན་འདྲ་བྱས་ཏེ་སྐྱོ་མདོག་ཁ་པོ་ཞིག་མཐོང་གི། བྱས་ཙང་食堂ནང་ཞེ་དྲག་བསྡད་མྱོང་མེད། 食堂ནང་ཞེ་དྲག་འགྲོ་མེད། ང་ཚོ་上海财经གི་食堂སྙིང་རྗེ་པོ་རེད་ད་ཅིག་ཡོད་རེད། ད་དོ་食堂སློབ་གྲྭ་དེའི་食堂ཡག་པོ་ཞེ་དྲག་མི་འདུག་ཨ་ལས་ཡོ་ཡོ་ཡོ། ད་རྗེས་མ་འོ་རྟག་པར་ཅན་འགོ་བཙུགས་ཉིན་ད། 你是不是之前一直 ང་དེ་本科不是上海རེད་པ། 上海ལ་ལོ་བཞི། ད་ད་ལྟ་ལོ་དྲུག་བསྟན་སྒྲོལ་ཁམས་བཟང་ཟེར། ཁམས་བཟང་ཁམས་བཟང་ཁམས་བཟང་། 上海ལ་ད་ད་ལྟ་ལོ་དྲུག་ལོ་དྲུག་ཟིན་འགྲོ་ཆོག་རེད། རང་སྙིང་རྗེ་པོ་འདུག་ས། ཐུགས་རྗེ་གནང་ཐུགས་རྗེ་གནང་། 上海ལ་ལོ་ད་བསྡོམས་པས་བདུན་བསྡད་ཡོད་རེད་པ། ཞིབ་འཇུག་སློབ་མ་ལོ་གསུམ་དང་本科ལོ་བཞི་ཡིན་ན་བསྡོམས་པས་ལོ་བདུན་བསྡད་ཡོད་རེད། ཁ་ཤས་ངའི་ཞོར་གྱི་ཨ་ཅག་འདྲ་ད་སློབ་གྲྭ་གཅིག་ཕྱིན་ག་ཨ་ཅག་ཁ་ཤས་ག་འདྲ་ཟེར་ན་དམའ་འབྲིང་ལས་上海། མཐོ་འབྲིང་ལས་上海། 大学本科ལས་上海། དེ་ཚོ་ག་རེ་研究生ལས་上海། 上海བཞི་བཅུ་ད། 上海ལ་ལོ་འཁོར་40དེ་ཡོང་བ་རེད་ཟེར་ན་上海སློབ་གྲྭ་ཁ་ཤས་ཡག་པོ་འདུག་ག་工康དང་ག་རེ་དེ་ཚོ། 初中ཡིན་ན་工康དང་朱枫ར། ཡང་高中ཡིན་ན་复旦附中、复旦复兴、复旦附中、复旦大学、复旦附中བྱས་ཡིན་ནའི་复旦高中ཁ་སང་བྱས་复兴དང་兴中དང་འདྲ་མང་པོ་འགྲོ་མི་འདུག་大学ཡར་སླེབས་དང་同济དང་复旦、交大、上财、上外。主播让浙大主名为主名没？在第一次刷到是在那个书店那个作品，看了好几遍了。ཐུགས་རྗེ་གནང་ཐུགས་རྗེ་གནང་། འོ་དེ་བལ་ཡུལ་书店རེད། བལ་ཡུལ་书店ལ་ཁ་ཤས་ཡག་པོ་འདྲ་འདུག་བོད་ཀྱི་ལོ་རྒྱུས་དྲན་སྐྱོང་འདུག་སློབ་དེབ་འདྲ་མང་པོ་ཞིག་འདུག་ང་ཚོའི་གི་བོད་ཀྱི་དེ་མཚམས་མཚམས་སློབ་དེབ་འདྲ་ནང་དྲན་སྐྱོང་བོད་ཀྱི་རིག་གནས་དང་ལོ་རྒྱུས་དེ་ག་མང་ཆེ་འདྲ་མ་གཏོགས་བློ་མཐུན་གྱི་དྲན་སྐྱོང་དང་འདྲ་ཕ་གིར་ཡང་སློབ་དེབ་འདྲ་མཐོང་མྱོང་མེད་མཁན་གྱི་བོད་ཀྱི་ལོ་རྒྱུས་དྲན་ཡས་དང་འདྲ་གི་སློབ་དེབ་མང་པོ་འདུག་ད་ནི་སློབ་གྲྭ་ག་པར་ཡོད་ཟེར། ད་ང་བློ་བཟོ་རོགས་བྱེད། ཉིན་གང་ངས་ཁྲུང་ཏན་པོ་ཟེར་ཨ་ནི་ཡང་ཐད་གཏོང་གོ་ནས་ཁ་ཁ་སྐར་མ་2 སྐར་མ་2 སྐར་མ་2 སྐར་མ་2།